པོ་མར་གད། བཙན་པོའི་སྐུ་སྲོག་ག་རྡོ་རྗེ་བཞུར་ར་བརྩམས་ནི་རེད། དེ་བཞུར་ར་བརྩམས་གོ་ནོ་དེ་ཁྱུང་པོ་སྤུང་སད་ཚོས་ཧ་གོ་ནི། ད་དེ་བཙན་པོའི་སྐུ་སྲོག་ལ་རྡོ་བའི་བྱ་བ་དེ་དང་པོ་ནས་གསང་བ་དེ་གཏོར་ནི་རྡོ། སྐུ་སྲོག་ལ་རྡོ་བའི་བྱ་བ་མ་འགྲུབ་པར། ད་དེ་མོ་སྔོན་པོ་དེ་བསད་བཅུག་ནི་རེད། ད་དེ་ཤིན་ཏུ་རྒྱུན་ལྡན་ཟིག་རེད། གི་ཆི་འདི་རིགས་གོ་བ་བླངས་ན། ཁྱུང་པོ་སྤུང་སད་ཟིག་ཚོས་གཙང་གི་རྒྱལ་པོ་མར་མར་གི་མགོ་བཅད་ནི་ད་ད། ཆི་ཟེར་ནི་རེད་གོ། བོད་གི་བཙན་པོའི་མངའ་ཁོངས་ང་འཛུལ་བཞག་ན། ཁྱུང་པོ་སྤུང་སད་ཟིག་ཚོས་དེའི་ནུས་པ་དེ་ཡོད་ནི་འཛུལ་ནི་རེད་ར། ཁོ་བློན་པོ་ཡིན་ན་དམག་དཔོན་ཡིན་ན་གང་ལྟར་དེའི་ནུས་པ་དེ་ཡོད་མཁན་ཟིག་རེད་ད། རྒྱལ་པོ་མར་མར་ས་ཐོག་ས་འོག་ནས་ལོ་ལད་པོ་བྱས་ནི་འདྲ་ཟིག་ཡིན་ནི་མ་རེད་ར། དེ་ལད་པོ་བྱས་ནི་འདྲ་ཟིག་དེ་རྩ་བ་རྩེ་མོ་རྒྱ་རྒྱུད་པ་དེར་དགའ་ནི་དམག་དཔོན་དེ་ཤིན་ཏུ་ཡོད་རྒྱུ་རེད་ད། དེ་ཡོད་སོང་དུས་དེ་ཅན་པོའི་ནང་རྒྱལ་པོ་མར་མར་བཅད་ནི་གཙང་བོ་བཙན་པོའི་མངའ་ཁོངས་ང་འཛུལ་བཞག་ནོ་དེ་མི་དགའ་མཁན་གི་དཔུང་ཤུགས་སྟོབས་ལྡན་ཡོད་རྒྱུ་རེད་བསམ་གི་ད། དེའི་ནང་གི་ཤོག་ཁག་གཅིག་གི་ད་རྒྱལ་པོ་གནམ་རི་སྲོང་བཙན་གི་བསད་པའི་སྦྱོར་བ་བརྩམས་ནི་ཨེ་ཡིན་ན་ཟེར། ད་ཕལ་ཆེར་དེ་ཡིན་གྱི་སྲིད་པ་དེ་ཡོད་རྒྱུ་རེད་བསམ་གི། དེ་ཡིན་ནོ་ད་ཁྱུང་པོ་སྤུང་སད་ཟིག་ཚོས་ཧ་ལས་རིག་པ་རྒོད་པོ་ཡོད་ནི་རེད། ད་རྒད་པོ་དྲན་གྱི་ཅན་ཧ་ལས་པ་ཡིན་ནི་རེད། ད་གཞུག་ནས་གི་ཆི་ཡོང་ནི་རེད་འདི། འདིས་དེའི་གནས་ཚུལ་དེ་ཧ་གོ་ནི་ད་ཁོ་དུས་དང་དུས་སུ་དོགས་འདྲོག་ད་དེའི་གི་ངང་ནས་བལྟས་བསྡད་ཡོད་རྒྱུ་རེད་ར། དེའི་གནས་ཚུལ་དེ་ཧ་གོ་ནས་དེ་གསང་བ་དེ་གཏོར་ནས་མོ་སྔོན་པོ་བསད་བཅུག་ཟེར། དེ་ལོ་རྒྱུས་གཅིག་རེད། དེའི་རྗེས་སུ་དྭགས་པོ་འབངས་སུ་མངའ་བ་ལས་ངོ་ལོག་པ་ལ་ཟེར། ད་གནམ་རི་སྲོང་བཙན་གྱི་སྐབས་སྤྱིར་བཏང་གཏན་འཇགས་ཡོང་གི་མེད་གི་ར། ཟང་ཟང་ཧར་ཧར་བྲིས། ད་ཟང་ཟང་ཧར་ཧར་བྲིས། དམག་འཁྲུག་གི་སྐབས་སྤྱིར་བཏང་ཆ་ཚང་ཧར་ཧར་བྲིས། དྭགས་པོ་ཟེར་ཟིག་གི་ད་དེང་སང་རྫོང་གཉིས་འདྲ་ཟིག་གི་མངའ་ཁོངས་ཨེ་རེད། སྔ་ན་གནའ་བོད་གི་རྫོང་ལྔ་འདྲ་ཟིག་གི་སྒོ་ནས་ན་གང་ལྟར་གི་ཅིག་གི་ལྷ་མོའི་ལམ་ཚོ་སོང་ཟིག་གི་རྒྱ་ཚ་རྫོང་ཟེར་གི་འདུག་ནི་ས་ཆ་འབབ་གི་འདུག་ས་བོ་དེ་ཡར་མར་དུ་དྭགས་པོའི་ས་ཆ་རེད། དྭགས་པོ་དེ་ད་སྔོན་ནས་བཙན་པོའི་མངའ་ཁོངས་ཡོད་ཙི་ད། ཡོད་ཙི་ད་མངའ་ཁོངས་ནས་ངོ་ལོག་བཞག་ཟིན། ད་དེའི་ངོ་ལོག་ཏུ་ཞོན་ཇག་བཏང་ཟིན་ན་དོ་ཇག་གི་ཟེར་སྟངས་ཡིན་ན། ད་དེའི་ངོ་ལོག་ཏུ་ཚར་བཅད་ནི་ད་དྭགས་པོ་སུ་ཟིག་གི་ཕམ་དགོ་གོ་བསམ་ནི། ཆི་ཟིག་གོ་ནོར་གོ་ད། རྒྱག་རེས་རྒྱུའི་དོན་དག་རྒྱལ་བློན་རྣམས་འདུས་ཏེ་དྭགས་པོ་ཕམ་པར་སུའི་ངོ་ཐོག་ག་དམག་དཔོན་བརྒྱུད་དགོས་ཞེས་བཀའ་བགྲོས་ཡ་ན། ད་བཅོས་ཡི་ཟིག་ད་བཅོས་ཡི་རྒྱུ་ར། ད་ངོ་ལོག་གི་དོན་ཆེན་འདི་མོ་ཆེན་པོ་ཟིག་བུད་ཆག་ད་ད་གི་ཅིག་ཆི་ཟིག་དགོ་གོ་ཟིན་ན་བཙན་པོའི་ཕོ་བྲང་ནང་ནས་བཅོས་ཡི་ཟིག་བཅོས་ཡི་དུས་ན་སེང་གོ་མྱི་ཆེན་ཟེར་གྱི་མྱི་ཟིག་ཡོད་ནི་རེད་ར། སེང་གོ་མྱི་ཆེན་གྱིས་ཁོའི་ངོ་ཐོག་ཅིག་ཁས་བླངས་སོང་ཟེར། ད་རེས་དམག་རྒྱག་རྒྱུའི་དམག་འདྲེན་ཁོ་ཡིན་ཟེར་ནི་རེད། ཁོ་ཡིན་ཟེར་ནི་རེད། ཁོ་ཡིན་ཟེར་དུས་ཁྱུང་པོ་སུ་བཙལ་ན་རེད་ཟེར་ནི། ད་ཐམ་གི་ཁྱུང་པོ་སྤུང་སད་ཟེར་རེད། ད་དུས་གཙང་བོད་གི་མངའ་ཁོངས་གི་ད་རྒྱལ་ཕྲན་ཟེར་ན་ད་བློན་པོ་དེ་རྒྱལ་ས་བཞག་དོ་ནི་དེ་མོ་ཟིག་རེད། ད་དེ་ལ་སོགས་པ་ཐམས་ཅད་པོ་ཡོང་ནི་དྲུག་དེ་རེད་གོ་ཚོ། ད་གནད་འགག་ཆེན་པོ་ཟིག་གོ་གི་ར། ད་གི་ཁྱུང་པོ་སྤུང་སད་ཙི་གི་སེམས་མ་མ་སོང་ནི་རེད། ཁྱུང་པོ་སྤུང་སད་ཙི་ཕྲག་དོག་ཆེན་པོ་ཡོད་ནི་རེད་ར། ད་སྤྱིར་བཏང་ཆབ་སྲིད་པ་མང་ཆེ་བ་དེ་མོ་ཡིན་ནི་རེད། ཁྱུང་པོ་སྤུང་སད་ཙི་གི་ཆི་དེ་ཡོང་ཆི་ཟིག་ཟེར་ན། ཁྱོད་ལྟ་བུའི་དམག་དཔོན་འོང་ངམ་ཟེར། མི་མཛངས་པ་བྱ་བ་དེ་རྗེའི་ནང་དུ་ཉུང་ངུ་གཅིག་པ་དང་མཚུངས་པར་རྩེ་མོ་ཕྱིར་ཐོན་པ་ཞིག་དགོས་ཞེས་སྨྲས། ཁྱོད་བཙན་པོའི་རྣམ་ཤེས་པར་བཀའ་སྩལ་ནས་ལོ་དུ་མ་ཞིག་ལོན་ན་སེང་གོ་མྱི་ཆེན་མཛངས་ལ་རྔོ་ཐོགས་གོ་བཞིན་མི་གཅིག་གིས་ཀྱང་བསྟོད་པ་ཁོ་བོས་མ་ཐོས་པས། མི་འོང་བཞིན་དུ་ཁས་ལེན་ནམ་ཟེར། ད་ཚིག་ཟིག་ངན་པ་ཟིག་ཟེར་ཡ། ཁྱུང་པོ་སྤུང་སད་ཙི་གི་ཆི་ཟེར་ན། དྭགས་པོའི་དམག་ཕམ་རྒྱུ། དྭགས་པོའི་ངོ་ལོག་ཕམ་རྒྱུ་ཁྱོད་ནི་ཟིག་གི་དམག་དཔོན་ཡེ་ཨེ་ཐུབ་བ་ཟེར། མྱི་ངར་བ་ཟེར་རྒྱུ་དེ་རྗེ་གི་ནང་གི་ཅིག་གི་འབུག་ཡོད་ཀ་ཤིང་འབུག་ཉུང་ངུ་ཟེར་ན་འབུག་གི་དོན་རེད། རྗེ་གི་ནང་འབུག་བླུགས་བཞག་ན་རྩེ་མོ་ཕྱིར་ར་ཐོན་ཡོང་གི་རེད་དྲ་ཡ། མྱི་ངར་བ་ཟེར་རྒྱུ་དེ་མྱི་མང་གི་ནང་ནས་དེ་མོ་འགའ་རུང་ཅི་ཟིག་དགོས་ནི་རེད་ཟེར་ནི་རེད། རྗེ་གི་ནང་སྙིང་པོ་བླུགས་ནི་འདྲ་འདྲ་ཟིག་ཡིན་ན་རྩེ་མོ་ཕྱི་སོ་ཐོན་ཡོང་ནི་ཟིག་དགོས་ནི་རེད་ཟེར། ཁྱོད་རྒྱལ་པོའི་ཞབས་ཕྱི་སོང་ནི་ལོ་འདི་མོ་ཟིག་ག་སོང་ད་ད་སེང་གོ་མྱི་ཆེན་ཟེར་ནི་མྱི་ངར་བ་ཟིག་ཡོད་གི་ཟེར་རྒྱུ་ཁོས་ད་བར་དུ་རྣ་གི་གོ་མ་མྱོང་ཟེར་ནི་རེད། ཁྱོད་དེ་མོའི་འཇོན་ཐང་ཟིག་ཨེ་ཡོད་ད་ཟེར་ནི་རེད། ཁྱོད་མ་ཅི་ཟིག་ཁྱོད་ཁས་བླངས་ན་ཨེ་བ་ཟེར་ནི་རེད། སེང་གོ་མྱི་ཆེན་མཛངས་ལ་རྔོ་ཐོགས་གོ་བཞིན་མི་གཅིག་གིས་ཀྱང་བསྟོད་པ་ཁོ་བོས་མ་ཐོས་པས་ཟེར་ནི་རེད། མི་འོང་བཞིན་དུ་ཁས་ལེན་ནམ། སྨྲས་ཟེར། མྱི་ཆེན་ན་རེ་ཟེར་ནི་དེ་སེང་གོ་མྱི་ཆེན་གྱིས་ལན་བརྒྱབ་ནི་རེད། མི་ཡོངས་ཀྱིས་ཁོ་བོ་ལ་སྙན་པར་མི་བརྗོད་པ་ཡང་བདེན་ནོ་ཟེར། དེ་བདེན་ནི་རེད་ཟེར། ཁོ་ད་སྔ་ཅིག་ག་སྐད་གྲགས་མེད་དེ་བདེན་གི་ཟེར། ཁོ་བོ་སྔོན་རྗེ་ཡི་ནང་དུ་བཞུགས་ཀྱང་མ་བཞུགས། རྩེ་མོ་ཕྱིར་མ་བྱུང་བ་ཡང་བདེན་ཟེར། དེ་ཁོ་སྔ་ན་ཀུན་པོས་ཁོ་ད་སྔ་སྐད་གྲགས་མེད་རྒྱུའི་རྒྱུ་མཚན་ཁོ་གོ་སྐབས་མ་འཕྲད་ནི་རེད་ཟེར། ཁོ་ད་སྔ་སྤྱིར་བཏང་རྗེ་གི་ནང་འཛུལ་མ་མྱོང་ཟེར། ཁོ་རྗེ་གི་ནང་འཛུལ་མ་མྱོང་ད་ཁོའི་རྩེ་མོ་ཕྱི་སོ་མ་ཐོན་ནོ་གཉིས་ཀ་བདེན་ཟེར། གལ་ཏེ་ཟེར། ཁོ་བོ་སྔོན་ཆད་རྗེའི་ནང་དུ་བཞུགས་ཟིན་ན་རྩེ་མོའི་མི་ཚད་ཡུ་བ་ཡན་ཆད་བྱུང་སྟེ་སོང་ཟིན་ཟེར། ཁོ་རྗེ་གི་ནང་ཟིག་འཛུལ་ཡོད་ཁ་ཡིན་ན་ཁོའི་རྩེ་མོ་ཕྱིར་ར་ལུས་ཐོན་ད་ཁོའི་ཡོ་ཁའི་ནང་ནས་ཕྱིར་ར་བུད་ཚར་རོ་རྒྱུ་རེད་ཟེར། ཁོ་དེ་མོ་གི་མྱི་ཡིན་ཟེར་ནི་རེད། དེའི་ཕྱིར་དང་ཁོ་བོའི་གསོལ་ར་ཡང་སྔོན་ཆད་ཅིའི་ནང་དུ་ཡང་མ་བཞུགས་གི་གདོན་གྱི་ཁར་གསོལ་ར་ཡིན་ནོ་ཞེས་སྨྲས་སོ། དེ་གི་ད་རེས་ཁོའི་སྔོན་ན་ཁོ་དེ་མོ་གི་གོ་སྐབས་མ་འཕྲད་ནི་གི་ད་རེས་གཞི་ནས་ད་ཁོའི་སོ་སོ་དཔའ་ལ་མཛངས་པ་ཡིན་རྒྱུ་ཆི་ཟིག་དགོས་ནི་རེད་གོ། ད་རང་བཞིན་ཕྱིར་ར་བསྟན་རྒྱུའི་ཆེད་དུ་ཁོས་དེ་བཟླས་ནི་ཡིན་ཟེར། ད་འདི་སྐབས་དེ་དུས་གི་མྱི་མང་གི་དཔའ་བོའི་སྙིང་སྟོབས་ད་དེ་གི་ཅི་རིགས་ག་ད་རྒྱལ་ཁབ་ཟིག་འདི་རིགས་ཡར་རྒྱས་འགྱོ་དགོས་ན་ད་མྱི་བརྟེན་ནས་འགྱོ་དགོས་ནི་རེད། ད་སེང་གོ་མྱི་ཆེན་ལྟ་བུ་ཟིག་ན་ཡང་དེ་ན་རྔོན་པ་དམག་སར་རིགས་ཚུལ་དུ་ཡོད་ནི་གི་མྱི་ཟིག་ག་འདི་མོ་ངར་བ་ཟིག་རེད་ར། ཁོ་འགྱོ་འོ་ཟེར་ནི་རེད། ད་གི་རྒྱལ་པོ་ཡང་དངོས་གནས་དྲང་གནས་གི་མྱི་ངར་བ་བེད་སྤྱོད་བཏང་ཤེས་མཁན་གི་རྒྱལ་པོ་ཟིག་རེད། དེ་མིན་ན་ད་སྔ་གྲུབ་འབྲས་མེད་ནི་ཟིག་གི་ཁྱོད་ཨེ་ཡོང་ང་མི་ཡོང་ང་བསམ་ན་དེ་ཐེ་ཚོམ་མང་ཡོང་རྒྱུ་རེད། ད་རྒྱལ་པོ་ཐེ་ཚོམ་མེད་པའི་ངང་ནས་ཐག་བཅད་ཀྱག་བཙན་པོས་ཀྱང་མྱི་ཆེན་ལ་གསོལ་ར་བཞིན་གནང་སྟེ་དྭགས་པོ་འབངས་སུ་འགུགས་པའི་དམག་དཔོན་དུ་བཀའ་སྩལ་ཏོ་ཟེར། ད་རྒྱལ་པོས་ཡང་གོ་སྐབས་བཞིན་ཡ་ཆོག་གི་ཟེར་ནི་རེད། ད་ཁྱོད་དྭགས་པོ་འབངས་སུ་བཀུག་པའི་དམག་དཔོན་ན་སོང་ཟེར་ནི་རེད། དེ་ནས་སང་སྒོམ་མྱི་ཆེན་གྱིས་དྭགས་པོ་ལྷ་སྡེ་ལ་བརྒལ་ཏེ་ཟེར། ད་དེ་ས་ཆ་ཟིན་གྱི་ར། དེ་ནས་ས་ཆ་དེ་བརྒལ་ཏེ་ཐམས་ཅད་འབངས་སུ་བཀུག་གོ་ཟེར། ད་རྒྱག་རེས་བརྒྱབ་ནི་རེད། ཐམས་ཅད་འབངས་སུ་བཀུག་ན་དྭགས་པོ་ཕམ་བཞག་ཟེར་ཟེར་ནི་རེད། ཕམ་བཞག་ནས་སང་སྒོམ་མྱི་ཆེན་གྱི་བྱ་དགའ་གསེར་ཁོང་རུས་སྒར་གྱི་མི་དང་འབྲོག་དུད་ཀྱིས་སྩལ་ཏོ་ཟེར། ད་གསེར་ཁོང་རུས་སྒར་ས་ཆ་ཟིག་གི་མྱིང་ཡིན་གྱི་རེད། ད་དེ་གང་ཡིན་མི་ཤེས། ད་མི་དང་འབྲོག་དུད་ཐམས་ཅད་པོ་དེ་སང་སྒོམ་མྱི་ཆེན་གྱི་བྱ་དགའ་སྩལ་བཞག་ཟེར། དེ་ནས་དམངས་ཁྲོད་ད་གཏམ་དཔེ་ཟིག་ཟེར་ན་འདྲ་གི། དམངས་ཁྲོད་ན་ཁ་ངག་ཟིག་དེ་རེ་ཆགས་ནས་ཡོང་ནི་རེད། སང་སྒོམ་མྱི་ཆེན་གྱིས་མདུང་མོ་ཐེབས་གཅིག་གི་འབྲོག་མོ་ཐང་གང་ཐོབ་ཟེར་གྱི་དེ་གཏམ་དཔེ་དེ་དེར་ཡོང་ནི་རེད་ཟེར་ནི་རེད། ད་འདི་ཅིག་སྨོན་ཡིན་སྟག་ཡེར་སེམས་མཁར་དུ་ཟེར་གྱི་ཟིག་འདི་ཕར་བར་ཕལ་ཆེར་ཡོད་ནི་རེད། ད་ཚིག་ཏུན་ཧོང་ནང་ན། སང་སྒོམ་མྱི་ཆེན་གྱི་མདུང་མོ་གཡུག་ཐེངས་གཅིག་གི་འབྲོག་མོ་ཐང་གང་ཐོབ་ཟེར་ནི་ས་རྒྱ་ཆེན་པོ་ཟིག་དབང་དུ་བསྡུས་བཞག་ནི་རེད་ཟེར་ནི་རེད། ཞེས་ཟེར་བ་བྱུང་། ཉིན་གཅིག་ལ་ཁོང་གིས་དྭགས་པོ་མི་100་བསད་སྐད་ཟེར་ནི། སང་སྒོམ་མྱི་ཆེན་དཔའ་ལ་ཕུལ་དུ་བྱུང་བའི་ཉི་མ་གཅིག་ལ་དྭགས་པོ་མི་100་ཐམ་པ་བསད་ནས་ཟེར་ནི་ལོ་རྒྱུས་ད་འདི་ནང་ད་རུང་ཚིག་ཚིག་ཟིག་ཡིན་མི་རྒྱུ་ཡོད་གི། དེ་གི་ཆི་ཟེར་ནི་རེད་གོ། ཆི་ཟེར་ནི་རེད། ཨོ་དེ་དྭགས་པོ་མི་100་ཐམ་པ་བསད་པའི་ལོ་རྒྱུས་ཡོད་གི་ཟེར་ནི་རེད། སང་སྒོམ་མྱི་ཆེན་གྱི་མིང་དང་ལོ་རྒྱུས་ཙམ་ད་དུང་ཡང་དྭགས་པོ་རྣམས་ལ་གླེང་རྒྱུ་ཡོད་འདུག་ཟེར། ད་དེའི་སྐབས་སང་སྒོམ་མྱི་ཆེན་གྱི་རྒྱག་རེས་ཡིན་ནི་ད་དྭགས་པོ་ཕམ་ནི་ལོ་རྒྱུས་ད་དེ་མོ་ཟིག་ད་རུང་དྭགས་པོའི་ས་ཆ་ན་མི་མང་གི་ནང་ངག་རྒྱུན་དེ་མོ་ཡོད་གི་ཟེར་གོ། མི་མང་གི་རྣམས་ལ་ད་རུང་ངག་རྒྱུན་དེ་མོ་གླེང་རྒྱུ་ཡོད་འདུག་ཟེར་ནི་རེད། ད་དེའི་ནང་གི་ཡང་ལོ་རྒྱུས་དུམ་བུ་གཅིག་རེད། དེའི་རྗེས་སུ་མྱང་མོན་ཏོ་རེ་གཙང་པོའི་བུ་ཞང་སྣང་བྱ་བཙན་པོའི་ཞབས་འབྲིང་ནང་མ་མཚར་ཞིང་གནས་སོ་ཟེར། ད་དེའི་རྗེས་སུ་ཆི་ཟེར་ན་མྱང་མོན་ཏོ་རེ་ད་ཐམ་གོ་མྱང་གཙང་ཀི་རེད། མྱང་གཙང་ཀིའི་བུ་ཞང་སྣང་ཟེར་གི་འདུག་རྒྱུ། ད་འདི་ཡང་བློན་པོ་ཡང་གི་ཅིག་གི་མི་སྣ་གསར་བ་ཡང་ཤེས་དགོས་རྒྱུ་ཟེར། ད་ག་ནས་སྲོང་བཙན་གི་སྐབས་དང་ཅི་ཡང་འདི་ཉིད་དུ་ཡོང་ནི་རེད་ར། འདི་བཙན་པོའི་ཞབས་འབྲིང་ནང་མ་མཚར་ཞིང་གནས་སོ་ཟེར་ནི་བཙན་པོའི་རྩིབ་གི་ད་མི་སྣ་གལ་ཆེན་ཟིག་ག་ལོག་སོང་ཟེར། སྔར་གི་བཟང་བོ་རྗེ་གི་སྐབས་ཀྱི་ད་དམག་དཔོན་ཟེར་དགོ་ནི་ཡིན་ན། ད་བཟང་བོ་རྗེ་ལ་ངོ་ལོག་མཁན་གྱི་མྱང་གཙང་ཀིའི་བུ་ཞང་སྣང་ཟེར་གི་འདུག་རྒྱུ། དེ་ནང་མ་མཚར་ཞིང་གནས་སོ་ཟེར། དེའི་ཚེ་ན་བཙན་པོ་རྗེ་འབངས་རྗེ་ཁྱིམ་སྟོན་མོར་གསོལ་རེའི་ཚེ་ཟེར། ད་ཆི་ཟིག་རེད་ཟེར་ན། དབུས་གཙང་གི་དབུས་གི་ས་ཆ་ནས་བཟང་བོ་རྗེ་མངའ་ཁོངས་བཅུག་བཞག་ཟེར་ཡ། གཙང་གི་ས་ཆ་ནས་རྒྱལ་པོ་མར་མང་གི་མངའ་ཁོངས་ཆ་ཚང་རྒྱལ་པོས་ཐོབ་བཞག་ཟེར། དྭགས་པོའི་ངོ་ལོག་ཡང་ཞོད་འཇགས་བཏང་ན་ངོ་ལོག་ཕམ་བཞག་ནི། ད་རྒྱལ་པོ་རྒྱལ་འབངས་བློན་པོ་དང་བཅས་པ་ཐམས་ཅད་ཀྱི་དགའ་སྟོན་ཆེན་པོ་ཡིན་ཟེར། བཙན་པོ་རྗེ་འབངས་རྗེ་ཁྱིམ་སྟོན་མོར་གསོལ་རེའི་ཚེ་ན། རྗེ་ཁྱིམ་ཟེར་ན་ད་ཆང་འཐུང་ནི་ད་ཧ་ལས་པ་སྟོན་མོ་ཆེན་པོ་ཡིན་ཟེར། དེའི་སྐབས་ཁྱུང་པོ་གཟི་རྩེས་གླུ་བླངས་ཏེ་གཙང་བཙན་པོའི་མངའ་འབངས་སུ་ཕུལ་ཚུལ་སོགས་ངོམ་སོ་བྱས་པར་ཟེར། ད་གར་ས་གར་ནས་མི་གསར་བ་ཏག་ཏག་རྒྱལ་ཁོངས་གསར་བ་མང་ང་ལྷ་ན་བསྡུ་ནི་ད་ཐེངས་གཅིག་ག་སྐྱིད་པོ་ཡིན་ནི་རྒྱལ་པོ་བློན་འབངས་ཟེར་གི་ཡོད་ནི་རེད། ད་དོ་ན། ད་མི་རྒྱུས་མེད་ཟེར་ན་ཆོག་གི། ད་མི་མང་ང་ཟིག་ལྷ་ན་འཛོམས་ནི་གསར་དུ་རྒྱལ་ཁབ་ཇེ་ཆེ་འགྱོ་གི་ནི་རེད་ར། ད་དུང་ཁྱུང་པོ་གཟི་རྩེས་གླུ་བླངས་ནི་རེད། གནའ་གླུ་ལེན་རྒྱུའི་སྲོལ་ཡོད་ནི་རེད། ད་དངོས་ཡོད་གནས་ཚུལ་དེ་མགུར་བཞེངས་རྒྱུ། མགུར་བཞེངས་རྒྱུ། ཁྱུང་པོ་གཟི་རྩེའི་གླུ་དངོས་སུ་ཏུན་ཧོང་གི་ཡིག་ཆའི་ནང་ཡོད་ནི་རེད། ད་འདིའི་ནང་བཀོད་མེད་གི། ཁྱུང་པོ་གཟི་རྩེས་གླུ་བླངས་ཏེ་གཙང་བཙན་པོའི་མངའ་འབངས་སུ་ཕུལ་ཚུལ་སོགས་ངོམ་སོ་བྱས་པ་ཡིན་ཟེར་ནི་རེད། ད་ཁྱུང་པོ་གཟི་རྩེ་ཁོ་ཧ་ལས་པ་བྱ་དགའ་ཅན་ཡིན་མ་རེད། ཕྱི་རྒྱལ་ཅན་ཡིན་ཟེར་ནི་རེད། ད་རང་གི་རང་བསྟོད་པ་ཡེད་རྒྱུ་དེ་ཕལ་ཆེར་བོད་གི་ཆི་ཟིག་གོ་ནོ་རུ་གནའ་གི་དཔའ་བོའི་འགྲོ་ལུགས་ཟེར་ན་འདྲ་གི། བོད་གི་དམངས་ཁྲོད་གི་འགྲོ་ལུགས་ནང་ཧ་ལས་པ་ཡོད་ས་རེད། ད་གེ་སར་གི་ལྗོངས་གི་ནང་ཡིན་ན་ད་ཤུགས་ཆེན་པོ་ཡོད་གི་ར། དེང་སང་ཡིན་ན་ད་རུང་གི་ཅིག་དམངས་ཁྲོད་ནས་ཅོ་བཤད་ཚིག་གི་རང་གི་རང་བསྟོད་པ་ཡེད་རྒྱུ་དེ་ཡོད་ནི་རེད་ར། ད་གི་ང་ཅི་རྒྱ་གར་ནས་སངས་རྒྱས་ཆོས་ལུགས་སུ་ར་དར་ནས་འདིའི་ནང་ནས་ཡང་ཁེངས་སྐྱུང་འདི་ཀུན་སྤྱོད་གི་ནང་གི་མཛེས་པ་གཙོ་བོ་ཟིག་ག་བརྩི་ནི་རེད། དེ་རིགས་སོང་ཙང་གི་བོད་གི་གནའ་བོའི་དམངས་ཁྲོད་གི་རིག་གནས་ད་དེ་གཉིས་བར་ན་ཡང་ཕྲན་བུ་ཕྲན་བུ་མི་འདྲ་ས་དེ་མོ་ཡོད་རྒྱུ་རེད། ད་ལྟ་རྒྱ་གར་ནས་དར་བའི་སངས་རྒྱས་ཆོས་ལུགས་གཅིག་པོ་ཟེར་གྱི་མེད་གང་། འཛམ་གླིང་གི་ཀུན་སྤྱོད་ཀྱི་ནང་ནས་ཡང་གཅིག་ཆི་ཟེར་ན་རང་བསྟོད་ལ་མ་གནོད་པའི་ཁེངས་སྐྱུང་ཟེར་ཚིག་གི་དེ་ཡང་བཟང་བོའི་སྤྱོད་པ་ཟིག་བརྩི་གི་ཡོད་ནི་རེད། ཡིན་ནའང་ད་གང་ལྟར་བོད་ཀྱི་ཆེས་གནའ་བོའི་དུས་སོ་སོས་སོ་སོ་བསྟོད་པ་ཡིན་ནི། སོ་སོས་སོ་སོ་འདི་ཡི་རྒྱུ་དེ་སྲོལ་དཔེ་མེད་ཡོད་ནི་རེད། ད་སང་གོ་མྱི་ཆེན་གི་ཆི་མོ་ཟིག་བཤད་ད་ད་འདྲ་འདྲ་ཟིག་རེད་ར། ཁོ་རྗེས་ཀྱི་ནང་ཡོད་ན་ཡོད་གི་དང་བཅས་ཕྱིར་ར་ཐོན་འཇོག་ཟེར་ནི་རེད། ད་ག་ཁྱུང་པོ་གཟི་རྩེ་ད་གཙང་དུ་གཙང་བོད་དུ་ཁོའི་བཙན་པོའི་མངའ་འབངས་སུ་ཕུལ་ཚུལ་ལ་སོགས་པ་ངོམ་སོ་ཧ་ལས་པ་ཡིན་ནི་རེད། ངོམ་སོ་བྱེད་དུས་ད་ཙི་གེ་ཟིག་ང་རྒྱལ་གི་སྐད་ཆ་ནི་འགྲོ་མང་སོང་དུས། རྒྱལ་པོའི་སེམས་མ་ལྕགས་ཀྱི་ཙི་མ་བབ་ནི་རེད། ད་ལྟ་འདི་ནང་རྒྱས་པ་མེད་གི། ད་རྒྱལ་པོའི་སེམས་མ་ལྕགས་ཀྱི་ཙི་མ་བབ་ནི་རེད། མ་རྒྱལ་པོ་ཡ་ད་ཕྱི་རྒྱལ་ཅན་ཁྱུང་པོ་སྤུངས་སད་ཚེ་ཁུ་རུ་མི་ཚིག་གི། ཁྱུང་པོ་སྤུངས་སད་ཚེ་ང་རྒྱལ་འཇོམས་རྒྱུའི་ཆེད་དུ་གཞན་ཟིག་གི་ཕྱག་ལེན་ཟིག་བཏབ་ན་འགྲིག་གི་བསམ་ནི་རེད། དེའི་སྐབས་ད་ཐམ་གི་གི་གཉིས་གི་མྱང་གཙང་གི་བུ་ཞང་སྣང་གི་ཕྱག་ལེན་བཏབ་པས་བཙན་པོ་ཐུགས་མཉེས་ཏེ་ཟེར། ཞང་སྣང་གི་ད་ཁྱོད་གཙང་མངའ་ཁོངས་བསྡུ་ན་ཐང་ད། གན་གི་བཟང་བོ་རྒྱུ་ཚུལ་གི་མངའ་ཁོངས་བསྡུ་ན་ཁྱོད་ཨེ་ཤེས་ཟེར་བ་ནི་རེད། རྒྱལ་པོའི་མངའ་ཁོངས་ཡར་རྒྱས་འགྱོ་རྒྱུའི་ནང་ཁྱོད་ཁུ་རུ་ཕྱི་རྒྱལ་བཞག་ནི་ཟིག་མ་རེད་ཟེར་བ་ནི་རེད། ད་དེ་གླུ་གི་ནང་གསུམ་པ་འདི་བཟང་བོ་གི་མངའ་ཁོངས་བསྡུ་ཚུལ་ལ་སོགས་པ་གླུ་གི་སྟེང་ནས་ད་དཔེ་མང་བཞག་ནི་ད་ཕྱག་ལེན་བརྒྱབ་ནི་རེད། བཙན་པོ་ཐུགས་མཉེས་ཏེ་ཞང་སྣང་བློན་པོར་བཅུག་ནས་བློན་པོའི་མཚན་མར་དངུལ་གྱི་སིལ་བུ་ཆུང་བསྩལ་ཏོ། དེ་བཙན་པོ་ཤིན་ཏུ་མཉེས་ནས་ཞང་སྣང་ཐམ་ནང་འཁོར་བྲིས། ད་ནང་འཁོར་ཡིན་ནི་མི་ཚད་བློན་ བློན་པོར་བཅུག་ནས། བློན་པོའི་མཚན་མར་ཟེར་ན་བློན་པོ་ཡིན་པའི་རྟགས་མཚན་ན་དངུལ་གྱི་སུག་བུ་ཆུང་ཟེར་ན་ད་དེ་རྟགས་ཟིག་ཡིན་གྱི་ར། ལག་འཛིན་རྒྱུ་ཟིག་ཡིན་ན་ད་ཆི་ཟིག་ཡིན་ན་བཀའ་རྒྱུ་ཟིག་ཡིན་ན་ཡིག་ཆ་ཟིག་ཡིན་ན་གང་ལྟར་བློན་པོའི་རྟགས་དེ་རྒྱལ་པོ་དེར་ཡང་གནང་ཟིག་ཟེར་ནི་རེད། ད་འདི་གླུ་གི་ཐོག་ནས་འདི་གཉིས་ཀ་ཐུག་ནི་ཟིག་རེད་ར། ད་འདི་གཉིས་ཀའི་ལས་དབང་ཟེར་ན་ཆོག་གི། མྱི་འདི་གཉིས་བར་གི་འདི་ལྟ་ག་ནས་ཡོང་ནི་རེད། ད་ཁྱུང་པོ་སྤུང་སད་རྩེ་དང་ཞང་སྣང་གཉིས་ཀའི་བར་གི་འགལ་འབྲེལ་དེ་ཙིག་གེ་རྒྱུན་ལྡན་མ་རེད་འདི་ཞུས་ནས། དེའི་རྗེས་སུ་དབུས་གཡུལ་འཚབ་རྒོད་དེ་ཉི་མ་འདས་ཤིང་མཆིས་སྐབས་བཙན་པོ། ཨོ་ད་འདི་ནི་ད་དེབ་དཀར་དུ་སྤྱིར་བཏང་དེ་མོ་ཟིག་རེད། ད་གཅིག་གི་ནང་ནས་ཡུལ་མོ་ཆ་ག་ཁོང་རིག་གི་གསུང་ནི་ད་ཙིག་གེ་ཟིག་དཔྱད་རྩོམ་གི་ཚིག་ག་ཟིག་རེད། ད་སྲོང་བཙན་གི་སྐོར་བཤད་གོ་གི་འདི་ནི། སྲོང་བཙན་སྐོར་བཤད་གོ་གི། སྲོང་བཙན་སྐོར་བཤད་རྒྱུ་ཡིན་དུས། ངས་བལྟས་ན་གི་ཅིག་གི་སྲོང་བཙན་འདི་ནས་འདི་ཙིག་གེ་ཟིག་བཞག་ནི་ད་འདི་ནི་སྲོང་བཙན་གི་མགོ་ནས་བཤད་ནི་ད་འདི་དེ་འཕྲོ་མར་འོང་ནི་ད་ག་ནས་ཡང་སྲོང་བཙན་གི་མཛད་པའི་སྐབས་མར་བྲིས་བཤད་ན་བསམ་གི། གང་ལྟར་གནམ་རི་སྲོང་བཙན་གི་རང་གི་ལོ་རྒྱུས་ཟིག་དེ་མོ་ཟིག་རེད། ད་གནམ་རི་སྲོང་བཙན་གི་ལོ་རྒྱུས། གནམ་རི་སྲོང་བཙན་གི་ལོ་རྒྱུས་དེ་མོ་ཟིག་ཡིན་དུས། ད་གི་ཅིག་གི་མདོར་བསྡུས་ཟིག་སོང་ནི་རེད། ད་ག་མ་ར་འདི་སྲོང་བཙན་འདི་ནས་མགོ་ནས་གི་ཅིག་བཤད་ད། འདི། འདི་ན་སྐྱུ་ཟེར་གི་འདུག་ས་ཟིག་ཡོད་ཀ། དེ་ལྟར་གནམ་རི་སྲོང་བཙན་དུས་ཀྱི་བྱུང་བ་རགས་པ་ཙམ་ཞིག་ཟེར། ཨ་ཡོད་ཀ་ཨ་ཤི་གི། 64གི་སྟེང་ན། ད་ད་རེས་གི་འདི་འདི་ན་ཡོད་ནི་རེད། ད་གི་ཅིག་འོག་ནས་བཤད་རྒྱུ་ཡིན། སྲོང་བཙན་གི་སྐབས་རེད། འདི་སྲོང་བཙན་གི་ལོ་རྒྱུས་ཟིག་ཡང་དེ་ནས་ཡར་ར་བྲིས་ཆོག། དེ་ལྟར་གནམ་རི་སྲོང་བཙན་དུས་ཀྱི་བྱུང་བ་རགས་པ་ཙམ་ཞིག་འདི་དག་གིས་ཤེས་པར་ནུས་ལ། སྤྱིར་གནམ་རིའི་ལོ་རྒྱུས་རྒྱས་པ་ཞིག་རང་ཅག་གི་རྒྱལ་རབས་གང་དུ་ཡང་མེད་སྟབས། འདིར་ཤོག་དྲིལ་ལ་གང་ཡོད་ཕལ་ཆེར་ཆ་ཚང་བ་དྲངས་པ་ཡིན་ནོ། ད་གནམ་རི་སྲོང་བཙན་གྱི་དུས་ཀྱི་བྱུང་བ་རགས་པ་ཙམ་ཞིག་འདི་ཙམ་གྱིས་ཤེས་ཐུབ་གི། སྤྱིར་གནམ་རི་སྲོང་བཙན་གྱི་ལོ་རྒྱུས་རྒྱས་པ་ཞིག་རང་ཅག་གི་རྒྱལ་རབས་གང་དུ་ཡང་མེད་སྟབས། འདིར་ཤོག་དྲིལ་ལ་གང་ཡོད་ཕལ་ཆེར་ཆ་ཚང་བ་དྲངས་པ་ཡིན་ཟེར་ན། ད་ཤོག་དྲིལ་ཏུན་ཧོང་གི་ནང་ཡོད་ཚད་པོ་ཁོང་གི་འདི་ནང་དྲངས་ནི་ཡིན་ཟེར། དེ་ཡང་རྒྱལ་པོ་འདིའི་རིང་ལ་དམག་ཆེན་གཡོ་བའི་མགོ་བརྩམས་པ་ཡིན་གྱི་ཐང་ཡིག་ཏུ་གསལ་ལ། འདི་ཐང་ཡིག་ཏུ་རྒྱ་གི་ཐང་ཡིག་མ་རེད། བོད་གི་བཀའ་ཐང་གི་བཀའ་ཐང་སྡེ་ལྔ་གི་ཐང་ཡིག་རེད། ཐང་ཡིག་གི་ནང་རྒྱལ་པོ་འདིས་རྒྱ་ནག་དང་གྲུ་གུ་ལ་སོགས་པ་བཏུལ་ནི་ཡིན་ཟེར་ན་གི་ཚིག་དེ་མོ་ཟིག་ཐོན་ཡོད་ནི་རེད། ཐོན་ཡོད་ནི་རེད། ད་རྒྱ་ནག་ལ་སོགས་པའི་ཡིག་ཆ་གང་གི་ནང་ན་ཡང་གནམ་རི་སྲོང་བཙན་གྱིས་རྒྱ་ནག་རྒྱག་རེས་ཡིན་ནི་ཟེར་རྒྱུ་ནི་འདྲ་དེ་མོ་ཟིག་ཕལ་ཆེར་མེད་གི་ཟེར་གོ་གི། དེ་ཡི་ཚིག་གི་འདི་ཐང་ཡིག་གི་ནང་གི་ཚིགས་བཅད་ཙམ་ཚིགས་བཅད་ཙམ་ནི་རེད། ད་དེ་ཙམ་རེ་ཞིག་བཤད་བྱས་འཇོག་རྒྱུ་རེད། གང་ལྟར་རྒྱལ་པོ་འདིའི་རིང་རྒྱ་ནག་དང་བར་འབྲེལ་བ་ཡོད་པ་100%་རེད། ཚོང་གི་འབྲེལ་བ། རྒྱ་ནག་ནས་སྨན་དང་རྩིས་དར་ཟེར་ན། ད་རྒྱལ་པོ་འདིས་ཁུར་གི་དམག་ཤུགས་ལ་བརྟེན་ནས་ཆབ་སྲིད་ཀྱི་མངའ་ཁོངས་སྐྱེད་གི་ཡོད་ནི་མི་ཚད། ཧར་གཅིག་གཅིག་ཐག་རིང་གི་རྒྱལ་ཁབ་དང་བར་ཡང་འབྲེལ་བ་འཛིན་གི་ཡོད་པ་གསལ་བོ་རེད། ཆི་ཟེར་ནས་གོ། ད་ལོ་རྒྱུས་དེང་སང་གསར་བ་ཟིག་གི་ཟེར་ན་ཆོག་གི། ད་ང་ཅག་གི་ཀིརྟི་རིན་པོ་ཆེ་རྒྱ་གར་ནས་ལོ་རྒྱུས་ཀྱི་སྐོར་གྱི་རྒྱུ་ཆ་སྐོར་ཟིག་བཙལ་ནི་ཟིག་གི་ནང་། བར་རོ་གནམ་རི་སྲོང་བཙན་གྱི་རིང་མངའ་ཁོངས་བསྡུས་མྱོང་ནི་བར་རོའི་ཡིག་ཆ་གི་ནང་ན་ཡོད་གི་ཟེར་ཏེ་བཤད་པ་ཟིག་མང་ཟིག་བྲིས་ཡོད་གི། ད་ལྟ་ད་རུང་དུ་དོགས་གཞི་གི་སྟེང་ནས་ལྟ་དགོས་རྒྱུ་ཟིག་ཡིན་རྒྱུ་རེད་བསམ་གི། ད་ད་སྔ་ལོ་རྒྱུས་ཀྱི་ནང་མ་གྲགས་ནི་ཟིག་རེད། ད་བར་རོའི་ཡིག་ཆ་གི་ནང་ན་ཡོད་གི་ཟེར་བར་རོའི་ཡིག་ཆ་སྐོར་ཟིག་ཟེར་ར་དྲངས་ཡོད་གི། ད་རང་ད་ཟུར་དུ་བཤད་ནས་ད་གི་གང་ལྟར་རྒྱལ་པོ་དེ་རང་ད་དེ་མོ་རེད། འདིའི་ཁྲི་བཟུང་བའི་ལོ་དང་སྐུ་ཚེའི་ཚད་སོགས་ཞིབ་ཏུ་ཤེས་དཀའ་མོད། འཕན་ཡུལ་དུ་དམག་དྲངས་ཚེ་ཡུམ་ད་དུང་བཞུགས་ཚུལ་དང་ཟེར། དེ་ནས་ལོ་རྒྱུས་ཀྱི་ནང་རྒྱལ་པོ་གནམ་རི་སྲོང་བཙན་འདི་ལོ་ཆི་མོ་ཟིག་ག་བསྡད་ཚུལ། ད་ཐམས་ཅད་པོ་ནང་ན་མེད་ནི་གི་ད་བཤད་པ་རྒྱག་དཀའ་གི་ཟེར་ནི། དཀའ་གི། ད་ལྟ་རགས་ཙམ་ཟིག་གི་ངོས་ནས་བལྟས་ན་རྒྱལ་པོ་འདི་ལོ་ཡུན་རིང་ཟིག་ག་མ་བསྡད་ནོ་100%་རེད་ཟེར། སྐུ་ཚེ་ཆེ་ཟིག་མ་ཐུབ་ནོ། སྐུ་ཚེ་མཐར་མ་ཕྱིན་ཟིག་ཟེར། མ་ཕྱིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དང་པོ་འཕན་ཡུལ་དམག་རྒྱག་ནི་སྐབས་ད་རུང་ཁོང་གི་ཨ་མ་ཡོད་གི་ཟེར། ཡུམ། ཐམ། རང་ཁྱིམ་དུ་མ་རྒན་ན་ལྕགས་ཀྱི་བཅུག་གོ་ནི་སྐབས་ཁོང་གི་ཡུམ་ཡོད་གི་ཟེར། ད་ཡུམ་ད་རུང་མ་གྲོངས་ནི་སྐབས་ནི་རྒྱལ་པོ་དེ་དུས་ལོ་ཆུང་ཡིན་ནོ་མཚོན་ཐུབ་གི་ཟེར་ནི་རེད། གཅིག་ན། གཉིས་ན། གཡུལ་འཚབ་དགོས་ཚེ་སྲོང་བཙན་རྒྱལ་པོ་བཞུགས་ཚུལ་ཟེར། ད་དབུས་གཡུལ་འཚབ་ཏུ་གནམ་རི་སྲོང་བཙན་ན་རོགས་པ་ཡེ་དེ་ནི་བཟང་བོ་གི་མངའ་ཁོངས་འཇིག་མཁན་གི་བློན་པོ་གཙོ་བོ་ཟིག་རེད་ར། ད་ག་ནས་གཡུལ་འཚབ་དགོས་ནི་སྐབས་རྒྱལ་པོ་སྲོང་བཙན་སྒམ་པོ་ཡར་ནར་སོན་ནི་ད་སྲོང་བཙན་གི་ཞིག་གི་ད་རྒྱལ་ས་ངེས་ཅན་བཟུང་དོ་ནི་སྐབས་དབུས་གཡུལ་འཚབ་ད་རུང་ཡོད་གི། དེ་གཉིས་ཀྱི་ཐོག་ནས་ལྟ་རྒྱུ་ཟིག་གི་རྒྱལ་པོ་འདི་ཡུན་རིང་ཟིག་ག་བཞུགས་མ་ཐུབ་ཟིག་ཟེར། སོ་ལ་བཤད་ན་སྐུ་ཚེ་ཆེས་རིང་དུ་མ་ཐུབ་པར་མངོན་ཟེར། མཐར་མོན་དུག་གི་གྲོངས་ཚུལ་སོགས་འོག་ཏུ་གསལ་ཟེར་ན། ད་མཐར་དུག་བླུགས་ནས་གྲོངས་བཞག་ཟེར་རྒྱལ་པོ་འདི། ད་དེས་ན་རྒྱལ་པོ་འདི་འདི་རིགས་སྐུ་ཚེ་ཐུང་ཐུང་སྐུ་ཚེ་མཐར་མ་ཕྱིན་ན་དུག་བླུགས་ནས་གྲོངས་ཟེར། རྒྱལ་པོ་འདིའི་རིང་ཡར་ཀླུང་གི་སྤུར་རྒྱལ་གི་རྒྱལ་རྒྱུད་གི་མདོ་དབུས་མཐོ་སྒང་དབང་བསྒྱུར་ཡེད་རྒྱུའི་གོམ་པ་སྤོས་ནི་ད་ཧར་རྒྱ་སྐྱེད་གི་ཡོད་གི་རེད། རེད། ད་དེའི་ལ་བོ་དུ་ད་རུང་ལས་ཀ་དུ་ད་རུང་དེ་མོ་བཀྲ་ཤིས་བདེ་ལེགས་ཟིག་གི་ངང་ནས་འཇོག་གི་མིན་པ་དེ་མཚོན་ཐུབ་གི། ཧ་ཅང་གི་རྙོག་འཛིང་ཅན་ཟིག་འཇོག་གི་ནི། རྒྱལ་པོ་མོན་དུག་གི་གྲོངས་ནོ་གནས་ཚུལ་ཁུར་བོ་ལྟ་རྒྱུ་ཟིག་འགྲོ་ཕོ་བྲང་གི་ཕྱི་ནང་ཐམས་ཅད་པོ་ད་རུང་རྒྱལ་པོ་ཉེན་ཁའི་ངང་ཡོང་ནི་བདེ་འཇགས་ཡོང་གི་མེད་ནོ་མཚོན་ཐུབ་གི། ད་འདི་ཡང་ལ་ལ་ཟིག་ག་འདི་མོ་གི་བཤད་ཚུལ་ཟིག་ཡོད་ནི་རེད། རྒྱལ་པོ་འདིའི་རིང་ཕོ་བྲང་འདི་མལ་གྲོ་གི་ཕོ་བྲང་དེང་སང་གི་ཆ་ག་སོང་ཙི་གི་ད་ཤུལ་ཟིག་འདྲ་ཟིག་ཡོད་ཀ། མལ་གྲོ་ན་ང་ཆེན་ཟིག་འདྲ་སོ་དུ་དུ་ཟིག་གླིང་ཁ་ཐང་ནས་སོང་ནི་དེ་ནས་མར་ར་སོང་ནི་ད། མལ་གྲོ་མི་འགྱུར་བྱམས་པ་གླིང་ཟེར་ནི་རེད་གོ། རྒྱལ་པོ་སྲོང་བཙན་སྒམ་པོ་སྐུ་འཁྲུངས་ས་བོའི་ཕོ་བྲང་ནི་འདིའི་རིང་བཞེངས་ནི་རེད། འདིའི་ཕོ་བྲང་དེ་ཕོ་བྲང་གཞན་པ་དང་བཞེངས་སྟངས་མི་འདྲ། ཐང་ཟིག་ག་བཞེངས་བཞེངས་ཐང་ཟིག་ག་ཡོད་ཀྱི་ཟེར། དེའི་སྔོན་ན་ཡུམ་བུ་བླ་མཁར་ཅན་པོ་ཡིན་ན་ཆི་ཟིག་ཡིན་ན་དེ་མི་ཚད་གནའ་གི་ད་ཉེ་དུས་ཡིན་ན་འདྲ་གི་ད་བོད་གི་ཕོ་བྲང་དང་བཙན་ས་མང་ཆེ་བ་དེ་རི་གི་སྒང་ལས་རྒྱུ། རྒྱལ་རོང་གི་ས་ཆ་ཡིན་ན་མང་ཆེ་བ་རི་གི་སྒང་ལས་ནོ། རི་གི་སྒང་ལས་དགོས་གཅིག་གི་དམིགས་ཡུལ་གཙོ་བོ་དེ་དམག་གི་སྟེང་ང་བསམ་བློ་གཏང་དགོས་ནི་རེད། ད་རྒྱལ་པོ་མངའ་ཁོངས་ནས་གྱེན་ལངས་ཡིན་ན་རྒྱུག་ཁྱེར་འོང་ཙིག་གི་རི་གི་ངོ་ཡི་དུས་གནའ་མེ་སྒྱོགས་དང་མེ་མདའ་ལ་སོགས་པ་དེང་རབས་ཅན་གི་མཚོན་ཆ་མེད་ནི་སྐབས། རི་གི་མགོ་ནས་མྱི་གཅིག་གིས་མྱི་ད་10་ཐམ་པ་ཡང་ན་100་ཐམ་པ་ལ་སོགས་པ་འགོག་ཐུབ་ནི་རེད། ཧར་རྡོ་འདྲུ་རྒྱུ་ལ་སོགས་པ་དང་པོ་ནས་གྲ་འགྲིག་གི་ཙིག་གི་དེ་གི་འགོག་སྲུང་གི་ཧུ་གི་ས་བཙན་རྒྱུའི་དོན་དག་རི་མཐོན་པོ་ལས་རྒྱུ་དེ་ཡིན་ད་མིན་གི་ས་བཙན་རྒྱུ་བསམ་བློ་བཏང་ནི་རེད། ད་ཡུམ་བུ་བླ་མཁར་ལ་སོགས། རྒྱལ་པོ་འདི་ཕོ་བྲང་དུ་སོང་ནི་ཐང་དཀྱིལ་ཟིག་ག་ལས་བཞག་ནོ་ལྟ་རྒྱུ་ཟིག་གི་རྒྱལ་པོ་འདི་རང་ང་ཙིག་གེ་ཟིག་དགྲ་སྐྲག་མི་དགོས་པ་དུས་བདེ་ཞོད་འཇགས་ཡོང་ནི་མཚོན་རྟགས་ཟིག་རེད་ཟེར་ན་འདི་རིགས་མི་བཤད་པ་རྒྱག་མཁན་ཡང་ཡོད་གི། ད་དེ་མི་བཤད་པ་རྒྱག་མཁན་ཡང་ཡོད་གི། ད་གི་ཆི་གི་རང་ང་ཟུར་དུ་ཤེས་དགོས་རྒྱུ་ཟིག་ག་ད་རྒྱལ་པོ་འདིའི་ལོ་རྒྱུས་ད་མདོར་བསྡུས་དེ་མོ་ཟིག་རེད། དེས་ན་དཀྱུས་མའི་རྒྱལ་རབས་ཤིག་འཆད་ཚེ་འཇིག་རྟེན་མི་ལུགས་ཀྱིས་བྱུང་བ་ན་གཙོ་བོར་སྟོན་དགོས་པ་ཡིན་པས། འདི་འདྲ་དག་གི་སྐབས་སུ་རྒྱལ་པོའི་ཆེ་བ་འདོན་པའི་ཁུར་དུ་བྱས་ནས་ངོ་མཚར་བའི་སྣོན་པ་སྣ་ཚོགས་འདེབས་དགོས་པའི་དོན་ཅི་ཡང་མེད་དོ་ཟེར། ད་དཀྱུས་མའི་རྒྱལ་རབས་ཤིག་འཆད་ཚེ་ཟེར་ན། ད་རྒྱལ་རབས་ཟེར་ན་ལོ་རྒྱུས་ཟེར་ན་འཇིག་རྟེན་མི་རིགས་ཆགས་སྡང་གི་ས་ཆ་བྱུང་ནས་མྱི་དང་མྱིའི་གནས་སྟངས། མྱི་དང་མྱིའི་འགལ་འབྲེལ་འདི་སྟོན་བྱེད་ཀྱི་ལོ་རྒྱུས་འདི་རིགས་བཤད་ཚུལ་གི་འཇིག་རྟེན་མི་ལུགས་ཀྱིས་བྱུང་བ་ན་གཙོ་བོར་སྟོན་དགོས་ནི་རེད་མ་གཏོགས། འདི་མོ་ཟིག་གི་སྐབས་རྒྱལ་པོ་ཡ་ར་ཆེ་བ་འདོན་པའི་ཁུར་དུ་ངོ་མཚར་ར་རྣ་བ་མི་ཤོང་བ་ཏག་གི་ཏག་ཏག་འབྲི་དགོས་བྱེད་ཀྱི་རྒྱུ་མཚན་གཏན་ནས་ཡོད་ནི་མ་རེད་ཟེར། དགེ་འདུན་ཆོས་འཕེལ་གི་ད་ཁ་ཉིན་ང་ཁྱེད་རྣམ་པ་ཆ་ཡང་དང་ཡང་དུ་ཟེར་རྒྱུ་དེ་རེད། རྒྱལ་པོའི་རྒྱལ་རབས་ཟེར་རྒྱུ་ད་སྲིད་དོན་གི་ལོ་རྒྱུས་ཟེར་རྒྱུ་འདི་སྐབས་ཆོས་གི་དག་སྣང་ད་བསམ་གྱིས་མི་ཁྱབ་པའི་དག་སྣང་ད་དེ་ཆེན་པོ་མི་འདྲ་ཡ། སྐྱེ་བོ་སོ་སོའི་སྐྱེ་བོ་རང་ག་བ་གི་རྣམ་རྟོག་གི་ངོར་ཤོང་ཚད་གི་ཁྱབ་ཁོངས་ནས་དཔྱད་ཞིབ་དང་འདི་གི་རིགས་ལམ་ལྟར་དུ་སོང་ཚུལ་གི་ད་འཛམ་གླིང་ཡོངས་ཁྱབ་གི་འགྲོ་བ་མིའི་ཐུན་མོང་གི་བསམ་བློའི་ནང་བྱུང་ནི་རེད། ད་གསུང་གི་ཡོད་ནི་རེད། དེ་ནས་འདི་ནི་རང་བྱུང་བདེན་པའི་ཟླ་བ་སྟེ། སྐྱོན་མེད་དུང་གི་ཁ་དོག་གསལ་བ་ལ། ཕྱོགས་ལྷུང་ལ་རྒྱའི་རྣ་བ་རིང་བ་ཡིས། མི་སྡུག་རི་བོང་གཟུགས་དེ་ཅི་ལ་འབྲི་ཟེར་ནི་རེད། ད་ཁོང་གི་ཚིག་འདི་རང་བྱུང་ད་བདེན་པ་ཡིན་ཟེར་ནི། བདེན་པ་འདི་ཟླ་བ་ཟིག་ག་དཔེ་བཞག་ཟིག་གི་ཁོང་གི་འདི་ཟླ་བ་འདི་ངོ་ན་དྲི་མ་མེད་པའི་དུང་གི་ཁ་དོག་ཤིན་ཏུ་གསལ་བ་ཅན་ཟིག་ཡིན་ཟེར་ནི་རེད། ཁོ་དང་པོ་ནས་ཀུན་སློང་འདི་དངོས་ཡོད་གནས་ཚུལ་དེ་སྔར་གི་བྱུང་བ་ངོ་མ་བོ་ཆི་མོ་ཟིག་ན་བསམ་ན་དེ་གསལ་རྒྱུའི་ཆེད་ཡིན་མ་གཏོགས་ད་ཧར་ན་ཁོ་བ་དམིགས་ཡུལ་མེད་ཟེར་ནི། དེ་མེད་དུས་དེ་མོ་གི་དམིགས་ཡུལ་མེད་ནོའི་རྒྱུ་མཚན་གིས་ཁོས་རྒྱལ་རབས་དེབ་ཐེར་དཀར་པོ་འདི་ཟླ་བ་ཟིག་ག་དཔེ་བླངས་ཁ་ན་འདིའི་ཐོག་ཕྱོགས་ལྷུང་དང་སོ་སོའི་ལ་རྒྱ་དང་ཁེ་ཕན་དང་ཆགས་སྡང་དང་དེའི་དབང་གིས་རྒྱུ་མཚན་མེད་པ་སྣ་ཚོགས་གི་ནས་སྣ་རིང་བོ་ཅན་གི་རི་བོང་དེ་མི་སྡུག་པ་ཟིག་རེད། མི་མཛེས་པ་ཟིག་རེད། ད་ཁོས་དེའི་ཐོག་ཆི་འབྲི་ནི་རེད། ཁོས་འབྲི་ནི་མ་རེད་ཟེར་ནི་རེད། ད་གི་དགེ་འདུན་ཆོས་འཕེལ་ནི་ཏུན་ཧོང་གི་ཡིག་ཆ་ལ་སོགས་པ་ནང་ན་ཡོད་ནི་གི་རྒྱུ་ཆ་རྐྱང་རྐྱང་མ་གཏོགས་འུ་ཚོ་གི་སྟེང་བཤད་པ་རྒྱག་རྒྱུ་ནི་འདྲ། དེ་ནས་ད་ཅིག་ད་ཆེན་པོ་འདི་ནང་ཚིག་ཚོགས་ཤིན་ཏུ་ཉུང་ནི་འདི་མདོར་བསྡུས་ཟིག་མི་འབྲི་རྒྱུ་བོ་དེ་མ་ཤེས་ས་གི་རང་ནས་ཡ་འུ་ཚོ་ཡེ་ཐུབ་གི་ཡོད་མ་རེད། ད་རེད། ཅེས་བྱ་བ་ནི་རྒྱལ་པོ་གནམ་རི་སྲོང་བཙན་གྱི་སྐབས་སོ། ད་རེད། ད་དེའི་ཕྱིས་ནི་སྤུར་རྒྱལ་བོད་ཀྱི་ལྗོངས་འདིར་ལེགས་པའི་སྒོ་བརྒྱ་འབྱེད་པའི་ལུགས་གཉིས་ཆབ་སྲིད་ཀྱི་རྩ་བ་ཐོག་མར་འཛུགས་པའི་མེས་པོ་ལྟ་བུར་གྱུར་པ། ད་དེ་ནས་རྒྱལ་པོ་གནམ་རི་སྲོང་བཙན་དང་སྟག་རི་གཉན་གཟིགས་གཉིས་ཀྱི་རིང་ནས་ད་རྒྱལ་རབས་31་པ་དང་32་པ། རྒྱལ་པོ་གཉའ་ཁྲི་བཙན་པོ་ནས་བརྩིས་རྒྱལ་རབས་31་པ་དང་32་པ་གཉིས་ཀྱི་རིང་ནས་ཡར་ཀླུང་གི་ས་ཆ་ནང་ནས་སྤུར་རྒྱལ་གྱི་རྒྱལ་ཕྲན་ཆུང་ཆུང་བ་འདི་མདོ་དབུས་མཐོ་སྒང་མངའ་ཐང་ཕྱོགས་བཞིར་འབྱེད་པའི་འགོ་བརྩམས་པ་རེད། རེད་དེ་ད་དངོས་གནས་དྲང་གནས་ཀྱི་མདོ་དབུས་མཐོ་སྒང་དུ་གཅིག་གྱུར་ཡིན་ན་བོད་བཙན་པོའི་རྒྱལ་རབས་ཟེར་ན་དང་མངའ་ཐང་ཅན་གྱི་རྒྱལ་ཁམས་རྒྱལ་སྲིད་དབང་འཛིན་མཁན་གྱི་མྱིང་སུ་ཟིག་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་སྤུར་རྒྱལ་གྱི་རྒྱལ་རབས་33་པ་རེད། དེ་33་པ་ད་ད་རེས་ཀྱི་འདི་རེད། རྒྱལ་པོ་གནམ་རི་སྲོང་བཙན་གྱི་སྲས། རྒྱལ་པོ་གནམ་རི་སྲོང་བཙན་གྱི་སྲས་ནི་སྤུར་རྒྱལ་བོད་ཀྱི་ལྗོངས་འདིར་ལེགས་པའི་སྒོ་བརྒྱ་འབྱེད་པའི་ལུགས་གཉིས་ཆབ་སྲིད་ཀྱི་རྩ་བ་ཐོག་མར་འཛུགས་པའི་མེས་པོ་ལྟ་བུར་གྱུར་པ། རྒྱལ་པོ་ཆེན་པོ་སྲོང་བཙན་སྒམ་པོ་ཡིན་ཞིང་ཟེར། རྒྱལ་པོ་འདི་ནི་ངེས་པའི་དོན་དུ་འཕགས་པ་འཇིག་རྟེན་དབང་ཕྱུག་མི་ཡི་ཟོལ་དུ་བྱོན་པའི་རྩོལ་མེད་སྤྲུལ་པའི་ཆེན་པོར་གྲུབ་པའི། ཐུན་མོང་མ་ཡིན་པའི་ངེས་དོན་གྱི་རྣམ་པར་ཐར་པ་དག་ཀྱང་གཞན་དུ་གྲགས་པ་ལྟར་ལ། འདིར་ནི་བཙན་པོ་ཉིད་ཀྱིས་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་མཛད་འཕྲིན་ཅི་ཞིག་གནང་བའི་ཚུལ་རྣམས་དུས་མཉམ་པའི་སྐྱེ་དགུ་ཐ་མལ་པ་རྣམས་ཀྱིས་མཐོང་ཚུལ་ལྟར་བཀོད་པའི་རྒྱལ་རབས་ཀྱི་དུམ་བུ་གསུམ་ན་ཅུང་ཟད་གསལ་བ་རྣམས་ལྷན་ཅིག་ཏུ་བསྡུས་ཏེ་བཤད་པར་བྱའོ། ད་འཕགས་མཆོག་ཆི་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་དེ་ངེས་པ་དོན་ན་འཕགས་པ་འཇིག་རྟེན་དབང་ཕྱུག་འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་པ་ཡིན་ནི་རེད། དེ་ཡིན་ནི་མི་ཚད་ཁོང་གི་ཐུན་མོང་མ་ཡིན་པའི་ཉམས་རྟོགས་བཞེས་ཚུལ་དང་། དེ་གི་ད་དམ་པའི་ཆོས་དང་འབྲེལ་བའི་རྣམ་ཐར་ལོ་རྒྱུས་གཞན་གྱི་ནང་ན་མང་བ་བྲིས་ཡོད་ནི་རེད། ད་ལྟ་ཧ་ལས་པ་ཟིག་བོད་གི་བྲིས་བཞག་ཡོད་ནི་རེད། ད་ཁོང་གི་འདི་ནས་མི་འབྲི་ཟེར་ན་གཞན་ལྟར་གྲགས་ལ། འདི་ནས་ཁོང་གིས་ཆི་ཟིག་འབྲི་རྒྱུ་ཡིན་ཟེར་ན། བཙན་པོ་ཉིད་ཀྱིས་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་མཛད་འཕྲིན་ཅི་ཞིག་གནང་བའི་ཚུལ་རྣམས་དུས་མཉམ་པའི་སྐྱེ་དགུ་ཐ་མལ་པ་རྣམས་ཀྱིས་མཐོང་ཚུལ་ལྟར་བཀོད་པའི་རྒྱལ་རབས་ཀྱི་དུམ་བུ་གསུམ་གསུམ་ན་ཅུང་ཟད་གསལ་བ་རྣམས་ད་ཀ་ཁ་ག་ང་ཏུན་ཧོང་ན་ཡོད་རྒྱུ་རྣམས་བསྡུས་ཏེ་བཤད་པར་བྱའོ་ཟེར་ནི་རེད། རྒྱ་མིའི་ཡུལ་ཕོ་བྲང་མི་འགྱུར་བྱམས་གླིང་དུ་བཙན་པོ་སྐུ་བལྟམས་ཚུལ་སོགས་ཡོངས་གྲགས་ཀྱི་ལོ་རྒྱུས་གཞན་ནས་བསྐང་བར་བྱ། འདི་ཤོག་དྲིལ་ཀ་བའི་དབུ་ཆ་རལ་སྐྱོན་དུ་གྱུར་བའི་གཤམ་ནས་མར་ལ། བཙན་མོ་མིན་ཆང་ཀོང་ཇོ་མགར་སྟོང་བཙན་གཡུལ་བཟང་གི་སྤྱན་དྲངས་ཏེ་བོད་ཡུལ་དུ་གཤེགས་སོ། བ་རུའི་ཡུལ་ན་གུག་སྟབས་བཀུམ། འོ་རེད། ད་འདི་ནི་ཆི་ཟིག་དགོས་ནི་རེད་གོ། སྔོན་གི་ལོ་རྒྱུས་ཀྱི་ནང་བྲིས་བཞག་ཡོད་ནི་སྐོར་ཟིག་ཁོང་གི་འདི་ནང་བྲིས་མེད། དེ་མེད་ནོ་འདི་ནས་ཟེར་ཁ་སྐོང་བྱོས་གསུང་གོ་གི། ད་ཁ་སྐོང་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། ཁ་སྐོང་ཟེར་ན་ད་ཕོ་བྲང་བྱམས་ཆི་ཟིག་ཡར་འབྲོག་མར་འབྲོག་གི་ཕོ་བྲང་མི་འགྱུར་བྱམས་པ་གླིང་ནས་རྒྱལ་པོ་སྐུ་འཁྲུངས་ནི་རེད། རྒྱལ་པོའི་ཡུམ་གི་མྱིང་ང་མ་ཡུམ་གི་མྱིང་ང་ད་ཚེ་སྤོང་བཟའ་སྤྲོ་བཟའ་འབྲི། ཚེ་སྤོང་བཟའ་འབྲི་མ་ལོ་རེད་ཡ། སྤྲོ་བཟའ་འབྲི་མ་ལོ་མ་རེད། ད་དེ་གཉིས་མྱིང་རིགས་འདྲ་རིགས་འདྲ་ཡིན་ན་རུས་མི་འདྲ་ནི་རེད། དེ་ད་རྒྱལ་པོ་གནམ་རི་སྲོང་བཙན་གཉིས་ཀྱི་སྲས་ཡ་འཁྲུངས་ནི་རེད། ད་གི་ད་འདི་ནས་རྒྱལ་པོ་གནམ་རི་སྲོང་བཙན་གཉིས་འཁྲུངས་ནི་རེད། ད་འཁྲུངས་ན་ག་རེད། ད་འདི་ནས་ཡང་ལོ་ཚིགས་ཀྱི་སྟེང་ནས་བཤད་པ་ཟིག་ཙི་གེ་ཟིག་དགེ་འདུན་ཆོས་འཕེལ་གི། ད་འདི་གི་ཡང་གི་ཅིག་གི་འདི་བར་བའི་སྐོར་འདི་ཙི་གེ་ཙི་གེ་ཟིག་བཞག་ག་འདི་འོག་ནས་གི་ཅིག་བཤད་འདི་རེད། ད་དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་པོ་འདིའི་ནང་གཞན་དང་མི་མཚུངས་པའི་རྒྱལ་པོ་སྲོང་བཙན་སྒམ་པོའི་སྟེང་བཤད་པ་གསར་པ་ཟིག་ཆི་ཟིག་གནང་ཡོད་ནི་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོའི་འཁྲུངས་ལོ་དང་འདས་ལོ་དེ་གཉིས་སྔོན་གྱི་བོད་ཀྱི་ལོ་རྒྱུས་ཐམས་ཅད་གཅིག་གྱུར་མ་ཆགས་པར་རྩོད་པ་རྙོག་དྲ་ཧ་ལས་པ་ཟིག་ཡོད་ས་བོ་གཉིས་དེ་རེད། རྒྱལ་པོ་སྲོང་བཙན་སྒམ་པོ་གནམ་གྱི་ལོ་འཁྲུངས་ནི་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་འདི་གླང་གི་ལོ་ཟིག་ག་འཁྲུངས་ནོ་ད་ཁྱིའི་ལོ་ཟིག་ག་འཁྲུངས་ནི་ཡིན་ནོ། ལོ་རྟགས་གཉིས་ཀྱི་སྟེང་ནས་ཕལ་ཆེར་ལོ་རྒྱུས་མཁས་པ་ཐམས་ཅད་མཐུན་ནི་རེད། རེད། ད་དེའི་འབྱུང་ཁམས་ད་དེའི་ཐོག་ནས་ད་མཚམས་རེ་ལོ་50་གི་ཧེ་བག་རྒྱུག་སོང་ནི་རེད། བར་ནས་དེའི་རྩོད་པ་ཟིག་མང་ང་ཟིག་ཤོར་ནི་རེད། ཤོར་ནི་དེབ་ཐེར་དཀར་པོ་འདི་ནས་ད་བཤད་པ་གསར་བ་ཆི་ཟིག་བརྒྱབ་ནི་རེད་ཟེར་ན། 1617་གི་ལོ། ད་རྒྱལ་པོ་སྲོང་བཙན་སྒམ་པོ་མེ་གླང་གི་ལོ་འཁྲུངས་ནི་ཡིན་ནོ། ས་གླང་གི་ལོ་དགུང་ལོ་13་གི་ཐོག་རྒྱལ་ས་བསྡད་ནི་ཡིན་ནོ། དེ་ནས་གཅིག་སྟོང་། གཅིག་སྟོང་མ་རེད་གོ། 600་རེད་གོ། 617་རེད། སྤྱི་ལོ་617་རེད། གཅིག་སྟོང་མ་རེད། 617་རེད། དེ་གི་650་ཐམ་པའི་ལོ། ཁྱིའི་ལོ་ཡིན་གྱི་རེད། ད་650་ཐམ་པའི་ལོ་རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་34འི་ཐོག་གྲོངས་ནི་ཡིན་ཟེར་ན་དེབ་དཀར་མཁན་པོས་ད་གསར་དུ་བཤད་ནི་རེད། དེ་སྔར་གྱི་ལོ་རྒྱུས་ཡོད་ཚད་དང་མི་འདྲ་ནི་ཟེར། ད་དེའི་སྐོར་འདི་ནས་བཤད་པ་ཟིག་ཙི་གེ་ཟིག་ཡོད་ཀྱི་རེད། གཙོ་བོ་དེའི་འཁྲུངས་ལོ་དང་འདི། དེ་གང་རེད་ཟེར་ན། དེབ་དཀར་མཁན་པོས་ཆི་ཟིག་བསམ་བློ་བཏང་ནི་རེད་ཟེར་ན། གཙོ་བོ་ཏུན་ཧོང་གི་ཡིག་ཆ་ཁུངས་གཏུགས་ནི་རེད། ཏུན་ཧོང་གི་ཡིག་ཆ་འདི་གཅིག་ན། གཉིས་ན། རྒྱ་ནག་གི་ཐང་ཡིག་ག་ཁུངས་གཏུགས་ནི་རེད། གལ་ཏེ་ད་སྲོང་བཙན་ད་གི་ཆི་གི་མང་ཆེ་བ་ཟིག་གི་ད་སྔ་ལོ་རྒྱུས་རྙིང་བ་སྐོར་ཟིག་གི་ནང་རྒྱལ་པོ་སྲོང་བཙན་སྒམ་པོ་ལོ་80་ཐམ་པ་བཞུགས་ཡོད་ཟེར་བ་ནི་རེད། ལོ་80་ཐམ་པ་བཞུགས་ཡོད་ཟེར་རྒྱུ་བོ་དེ་ཆི་གི་ཁུངས་གཏུགས་ས་བོ་འཇམ་དཔལ་རྩ་རྒྱུད་ཀྱི་ལུང་ཟིག་ག་གཏུགས་གོ་ནི་རེད་ར། ལོ་ནི་80་རྟག་ཏུ་འཚོ་ཟེར་རྒྱུ་དེ་གཏུགས་གོ་ནི་རེད། ད་གི་ད་དགེ་འདུན་ཆོས་འཕེལ་གྱི་གསུང་ཚིག་གི་དེའི་ལུང་བསྟན་དུ་སྤྱིར་བཏང་སྲོང་བཙན་སྒམ་པོ་ཕལ་ཆེར་མ་རེད་ཟེར་རྒྱུ་ནི་ན་དེ་མོ་ཟིག་ཡིན་ས་རེད། ད་དོན་དེའི་དོན་ཆེས་གཞན་ཞིག་ཡིན་མོད་ཀྱང་སྐབས་སུ་མ་བབས་པས་མི་བཤད་གསུངས་ནི་རེད། ལུང་དོན། ད་བོད་ཀྱི་སྔོན་གྱི་ལོ་རྒྱུས་འབྲི་མཁན་མང་ཆེ་བ་ཆོས་པ་རེད། ང་ཁ་ཉིན་ཁྱེད་རྣམ་པ་ཆ་ཤེས་རྒྱུ་དེ་རེད། ཆོས་པ་ཡིན་ཙི་གི་རྒྱལ་པོ་འདི་མདོ་གི་ལུང་ནས་ཟིན་ཙི་གི་རྩ་ཆེན་པོ་ཟིག་བརྩི་རྒྱུ་ཡོད་ཀ། མདོ་གི་ལུང་ནས་ཟིན་མ་ཟིན་ད་ཧ་ལས་པ་གལ་ཆེན་པོ་ཟིག་ཐུག་ག་ཤར་འདུག་ནི་རེད། ད་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་སངས་རྒྱས་ཀྱི་བསྟན་པ་དར་རྒྱས་དགོན་པར་ཐོག་མར་བྱོན་མཁན་ད། བོད་ཀྱི་ས་ཆ་ན་ཡི་གེ་ཐོག་མར་གསར་གཏོད་དར་བ་ལ་སོགས་པ་ཕྱི་རྒྱལ་རླབས་པོ་ཆེ་བྱུང་མཁན་གྱི་མེས་པོ་སྲོང་བཙན་དུ་མདོ་གི་ལུང་ཟིག་ད་གཏུགས་ཐུབ་ཙི་གི་དོན་དག་འགའ་ཟིག་བརྩིས་ནས་ད་གི་ཅིག་གི་བཤད་པ་བརྒྱབ་ན་ཟེར་ར། དེ་གི་ལོ་ནི་80་རྟག་ཏུ་འཚོ་ཟེར་རྒྱུ་འཇམ་དཔལ་རྩ་རྒྱུད་ཀྱི་ལུང་དེ་གི་ཐོག་ནས་སྲོང་བཙན་དུ་ལོ་80་ཐམ་པ་ཐུབ་ནས་བཞག་ནི་ཡིན་ཟེར་ནི་རེད། ད་དངོས་ཡོད་ཀྱི་ལོ་རྒྱུས་ཀྱི་ནང་སྲོང་བཙན་གཅིག་ཡོད་ནི་རེད། ད་གང་ལྟར་ལོ་34་དང་80་ཐམ་པ་གཉིས་ཀ་འདི་ཁ་ཉན་ནི་མ་རེད། ད་ཉག་གཅིག་ཡིན་ནི་རེད་ར། དེ་རེད་སོང་དུས་ཁ་ཉིན་གི་ཆི་ཟེར་རྒྱུ་བོད་བཙན་པོའི་དུས་རབས་ད་མངའ་ཐང་ཤིན་ཏུ་དར་བའི་རྐྱེན་གྱིས་རྒྱ་ནག་ཐང་གི་ལོ་རྒྱུས་ཀྱི་ནང་བོད་ཀྱི་གནས་བབ་དག་ལྡན་ངེས་ཅན་ཟིག་ཟིན་ན་ཐང་ཡིག་གི་ནང་བོད་ཀྱི་ལོ་རྒྱུས་མང་ང་བྲིས་ནི་རེད། ད་གལ་ཏེ་སྲོང་བཙན་སྒམ་པོ་ལོ་80་ཐམ་པ་ཐུབ་ཡོད་ཁ་ཡིན་ན། རྒྱ་ནག་གི་ད་རྒྱལ་ས་དེ་ཐ་ད་གང་ང་འཁེལ་ཡོད་ནི་རེད་ཟེར་ཏེ་རྒྱ་གི་རྒྱལ་མོ་ཝུ་ཙི་ཐེན་ན་འཁེལ་ཡོད་ནི་རེད། ཝུ་ཙི་ཐེན་གི་རང་གི་ལོ་རྒྱུས་ཆ་ག་འདི་རིགས་བལྟས་དུས་ཝུ་ཙི་ཐེན་གི་རང་བོད་ཀྱི་རྒྱལ་པོ་འདུས་སྲོང་མང་རྗེ་མིན་ན་སྲོང་བཙན་སྒམ་པོ་གནའ་ནས་གྲོངས་སོང་ནས་ནི་ལོ་རྒྱུས་དེ་དེ་ནང་གསལ་བོ་ཡོད་གོ་ཆགས་ནི་རེད། དེ་ཙི་གི་རྒྱ་ནག་གི་ཐང་གི་ཡིག་ཆ་དང་མ་མཐུན་ནི་རེད། གཅིག་ན། གཉིས་ན། གི་ཅིག་གིས་བོད་རང་གི་ལོ་རྒྱུས་ཀྱི་སྟེང་ནས་ཡིན་རུང་དེའི་འོག་ནས་འཁྲུངས་ལོ་འདས་ལོ་མང་ཟིག་གི་ཐོག་ནས་རྙོག་དྲ་ཟིག་འདི་ན་ཡོད་དོ། དེའི་ཕྱིར་འོང་ནི་ད་ཞིབ་ཅིང་ཕྲ་བ་གཏན་ན་ཕེབས་དུས་དེབ་དཀར་མཁན་པོ་སྲོང་བཙན་སྒམ་པོ་617། སྤྱི་ལོ་617་གི་ལོ། མེ་གླང་གི་ལོ་འཁྲུངས་ནི་ཡིན་ན་ད་སྤྱི་ལོ་650་ཐམ་པའི་ལོ་དགུང་ལོ་34འི་ཐོག་གྲོངས་ནི་ཡིན་པ་དེ་དེབ་དཀར་མཁན་པོ་སྲོང་བཙན་སྒམ་པོའི་ལོ་ཚིགས་དེ་དེ་རིགས་གཏན་ན་ཕབ་ནི་རེད། ད་ལྟ་གཏན་ན་འབབ་བྱེད་ཀྱི་གཞི་འདི་ནས་ཡོང་རྒྱུ་རེད། ད་ཁྱེད་ཚོ་འདི་ན་ཐོན་ད་ཡ་དེ་རིང་དེ།